ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་གྲངས་མེད་དང་། Welcome back to my channel. ད་དེ་རིང་གི་བརྙན་ཐུང་འདི་ད་དམིགས་བསལ་ཅིག་ཡིན། འདི་ག་རེ་ཡིན་ལབ་ན་རོ། རྣམ་པ་ལྷན་རྒྱས་ཚོ་ཕལ་ཆེ་བ་གིས་ད་ཧ་གོ་ཡོད་ཀྱི་རེད། ད་ལྟ་འདི་ག་ལབ་དགོས་རེད། Learn English with སྐྱིད་འཛོམས་ལབ་ནས་བུ་མོ་ཅིག་ཡོད་རེད། མོ་རང་ད་ལྟ་དེ་ཤི་ལི་གུ་རི་ཕྱོགས་དེ་བ་ཅིག་ལ་ཨ་ནི་ག་ཅིག་དགོན་པ་ཅིག་ལ་ཨ་ནི་མོ་གིས་ཡི་གེ་བསླབ་ཀྱི་ཡོད་རེད། ད་ལྟ་དེ་འདྲ་ཡིན་དུས་ག་ལ་མོ་རང་གིས་ད་ལྟ་ཕྲུ་གུ་ག་ཅིག་ད་ཕྲུ་གུ་ཆུང་ཆུང་དེ་ཚོ་ག་ཅིག་ད་སློབ་སྦྱོང་དང་དེ་འདྲས་ཀྱི་ཆེད་དང་ཨ་ནི་སློབ་སྦྱོང་དེ་ཡག་པོ་འགོ་ཚུགས་ཡ་ཅིག་ཕྲུ་གུ་ཆུང་ཆུང་ག་ཅིག་ད་དེ་ཡོད་ར་རྩ་བ་དེ་ཚོ་དང་ཡག་པོ་འགོ་ཚུགས་ཡ་དང་ཨ་ནི་ཨིན་ཇི་ཡར་རྒྱས་གཏོང་ཡ་དང་ཨིན་ཇི་ག་ཅིག་གཙོ་བོ་གཙོ་བོ་དེ་ཚོ་ག་རེ་ག་རེ་ཡིན་པ་དེ་འདྲས་མོ་ཡི་སློབ་ཚན་མང་པོ་ཁྲིད་བྱེད་ཆོག་ཅིག་མོ་རང་གི་ཡུ་ཊུབ་ཅེ་ནལ་ཅིག་ཡོད་རེད། ཨ་ནི་དེ་འདྲས་བརྒྱུད་ནས་ངེད་ཀྱི་མོ་གི་ཕྲུ་གུ་ཆུང་ཆུང་སྔོན་འགྲོའི་སློབ་གྲྭ་འགྲོ་ཡའི་ཆེད་དུ་ལ་ཨ་ནི་མོ་གིས་དེབ་དཔེ་མང་པོ་བཟོས་ཤག་དེ་འདྲས་འགྲོ་དེ་འདྲས། མོ་གིས་འདི་སྔོན་ལ་ང་དེབ་ཅིག་མངགས་ཚར་ཡིན། འོ་དེ་ད་ངས་བརྙན་ཐུང་བཟོས་ཐུབ་མ་སོང་། ད་ད་ལྟ་འདི་ངས་བཟོས་ན་ཡག་པོ་ཡོད་རེད་བསམ་སོང་ར། ང་རང་གིས་ཅིག་བཟོ་དགོས་བསམ་ནས་ནི་འདི་རེད། ད་ངས་དངོས་ནས་སྟོན་དགོས་བསམ་སོང་། འདི་དེ་དང་ཕྲུ་གུ་སྒྲོལ་མ་ད་འདི་དེ་མོ་དགོས་རྒྱུ་རེད། ངས་འདི་ཅིག་སྟོན་དགོས་བསམ་སོང་། ད་ད་ལྟ་ང་ཁྲོམ་ས་ལ་ཡོད་ར། ད་སྐད་ཏིས་ད་གོ་རེད། ཟུར་ཆོག་གང་ཚ་གཞན་པ་བརྙན་ཐུང་བཟོ་ཡ་རང་མི་འདུག་ངས་ཅིག་དངོས་ནས་སྟོན་དགོས། ངའི་ཨ་ཅག་ག་ཅིག་བུ་ཆུང་ཡོད་ར། ཚ་བོ་ཡོད་ར། ཚ་བོ་ལ་ཅིག་སྟོན་དགོས་བསམ་སོང་། ཚ་བོ་ཆེད་དུ་ཉོས་ཡིན་ཡིན་རྒྱུ་དེ། ཚ་བོ་ལ་ཕན་ཐོགས་ཡོད་ན་ག་འདྲ་ཡོད་ན་ཅིག་སྟོན་དགོས་བསམ་སོང་། Learn English with སྐྱིད་འཛོམས། དེ་མོ་རང་འདྲ་བྲིས་ཤག་དེ། ཨ་ནི། དེ། First 100 words for kids. ད་དེ་ཅི་ངས་སྔོན་སྟོན་འོང་ར་ནང་ལོགས་ག་འདྲ་ཡོད་དེ། དེ་ཁྲོམ་ས་ལ་མི་མི་འདུག་ཨ་ནི་ང་ད་ལྟ་དེ་འོ་འདྲ་ཕྱིན་ཏེ་ཡོད། དེ། སྙིང་རྗེ་པོ་བཟོས་རྒྱུ་ཆ་དེ་འདུག་ཚང་མ་དེ། དེ། དཔེ་ཡག་པོ་བཟོས་ཤག་དེ། ད་འདི་ནང་ལ་ག་རེ་ག་རེ་འདུག་ལབ་ན་ར་དང་པོ་དེ། དཀར་ཆག་དེ། སེམས་ཅན་དང་དུག་ལོག་དང་དངོས་ཆས་རིགས་དང་ཨ་ནི། ག་རེ་ཡིན་ན། ཨེག་ཤན་འགྲོ་དེ་ནི་མང་པོ་དཔེ་འདུག་མཚོན་རྟགས་དང་ནང་མི་དང་། ཤིང་ཏོག་རིགས་དང་འདྲ་མ་འདྲ་ཁ་ཅིག་མོ་གིས་ད་འདི་ནང་ལ་དེ་སྤྲད་ཤག་དཀར་ཆག་སྤྲད་ཤག་དེ་དཔེ་བཞག་ན་ཁྱི་ལབ་ན་དེ་ཁྱི་ག་ཅིག་བྱེད། ཡི་གེ་ཀློག་བདེ་བོ་ཨིན་ཇི་དང་གཉིས་ཀ་ཐོག་ནས་དཔེ་ཡག་པོ་བཟོས་འདུག་དེ། ཞི་མི། རི་བོང་། དེ་འདྲས་དེ་འདྲས་བྱས་མོ་གིས་འདི་ཟུར་ཅིག་འདུག་བ། ཚོན་ལྗང་གུ་ལྗང་གུ་ཡོད་རྒྱུ་དེ་ཚང་མ་སེམས་ཅན་ཅིག་བྱས། འདི་ནས་དངོས་ཆས་རིགས་ག་ཅིག་དུག་ལོག་གྱོན་ཅིག་ཡང་འདི་ལ་ཡང་ཟུར་དེ་ཚོས་གཞི་ཁ་ཁ་བཏང་བྱས། ཡང་དེ་ཚང་མ་འོ་འདྲ་ཁ་ཁ་བཟོས་ཤག་དེ་དཔེ་ཡག་པོ་བཟོས་ཤག་ཨ་མ་དཔེ་ཡག་པོ་བཟོས་ཤག་དེ་ད་མོ་ཁ་སང་བརྙན་ཐུང་ནང་ལ་ངས་མཐོང་སོང་། ཨ་ནི་ངས་ལམ་སང་མངགས་ཡིན་པ། བུ་ཆུང་ལ་དཔེ་ཡག་པོ་ཡོད་རེད་བསམ་སོང་། དེ་བྱས་ནས་དཔེ་ཡག་པོ་བཟོས་ཤག་དེ། བརྙན་འཕྲིན། དེ། དཔེ་ཡག་པོ་བཟོས་ཤག་དེ། དེ། ཨ་མ་ཡོད་ཡག་པོ་བཟོས་ཤག་དེ་དེབ་དཔེ་ཡག་པོ་བཟོས་འདུག་གལ་སྲིད་རྣམ་པ་ལྷན་རྒྱས་ཚོ་དེབ་དེ་ཉོ་འདོད་ཡོད་ན། ཨ་ནི་མོ་རང་གི་ད་ལྟ་དེ་དྲ་རྒྱ་ཡོད་རེད། Learn English with སྐྱིད་འཛོམས་ལབ་ནས་དེ། དེ་བརྒྱུད་ནས་འགྲོ་ན་རྣམ་པ་ལྷན་རྒྱས་ཚོ་གིས་ཨ་ནི་དེབ་དེ་རག་གི་རེད། དེབ་དེ་གོང་ཆེན་པོ་ཡང་མ་རེད་ཤག་གོང་ཏག་ཏག་རེད་འདུག་དཔེ་དགའ་བོ་བྱུང་སོང་། དེབ་དཔེ་ཡག་པོ་བཟོས་ཤག་རྣམ་པ་ལྷན་རྒྱས་ཚོ་བརྙན་ཐུང་དེ་སྤྲོ་པོ་ཡོང་བའི་རེ་བ་ཡོད། ཨ་ནི། གང་ལྟར་སྐྱིད་འཛོམས་ག་ཅིག་ངེད་ཀྱི་ཡུ་ཊུབ་ལིང་དེ་ངས་དེ་ཟུར་ལ་བཏོན་བཞག་གོ། ཨ་ནི་མོ་རང་ག་ཅིག་ཡུ་ཊུབ་དེ་ནི་དཔེ་ང་རང་བསམ་ཚུལ་ལ་བྱས་ན་དཔེ་ཕན་ཡོན་ཆེན་པོ་འདུག་འདི་སྤུ་གུ་གཅིག་པོ་ཅིག་མ་བྱེད་བྱས་ཕ་མ་ལ་ཡ་ད་སུ་ཡིན་ན་ལོ་ཆུང་ཆུང་སུ་ལ་ཡིན་ནའི་དཔེ་ཕན་ཡོན་ཆེན་པོ་འདུག་ཨིན་ཇི་སོ་སོ་སྦྱང་འདོད་ཡོད་ན་ཡར་རྒྱས་བཏང་འདོད་ཡོད་ན་མོ་ག་ཅིག་ཡུ་ཊུབ་དེ་ཅེ་ནལ་དེ་ལྟ་ཐུབ་ན་དཔེ་ཕན་ཡོན་ཆེན་པོ་འདུག་ཨ་ནི་སོ་སོ་སྤུ་གུ་ལ་ཨ་ནི་སློབ་སྦྱོང་སྤྲོད་སྟངས་དང་ཡང་དེ་བ་ནས་སྤུ་གུ་ཆུང་བ་ལ་ག་འདྲས་བསླབ་དགོས་ཡོད་བ་དེ་ནི་མོ་རང་གིས་དཔེ་མང་པོ་བསླབ་ཡོད་རེད། མོ་རང་གིས་བརྙན་ཐུང་མང་པོ་དཔེ་བཟོས་ཡོད་རེད། རྣམ་པ་ལྷན་རྒྱས་ཚོ་མོ་ག་ཅིག་བརྙན་ཐུང་ནང་ལ་ཨ་ནི་ཚང་མ་ལ་དཔེ་ཡག་པོ་རག་གི་རེད། ཨ་ནི་ང་རང་ལ་ཕན་ཐོགས་པ་ནང་བཞིན་ངས་རྣམ་པ་ལྷན་རྒྱས་ཚོ་ལ་ཕན་ཡག་པོ་ཐོགས་ཀྱི་རེད་བསམ་གྱི་འདུག་འདི་བྱས་ནས་ངས་བརྙན་ཐུང་འདི་བཟོས་པ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་གནང་དང་ཚང་མ་ལྕགས་པོ་གནང་རོགས་གནང་། རྗེས་ཀྱི་བརྙན་ཐུང་ལ་མཇལ་ཡོང་།